བོད་པའི་ནང་ལ་ན་གཞོན་ལོ་རྒས་ཚན་པ་ད་ང་ཚོ་དེ་ནང་སྲིད་ལས་ཁུངས་ཀྱི་ནང་ལ་ད་ཚན་པ་གལ་ཆེ་ཤོས་ཅིག་ཆགས་ཡོད་ལ། ན་གཞོན་ལོ་རྒས་ཚན་པ་འདི་ང་ཚོ་ཐད་ཀར་བོད་མིའི་སྒྲིག་འཛུགས་དང་ཨ་ནི་ན་གཞོན་གྱི་བར་ལ་ཟམ་པ་འདྲ་ཞིག་ཆགས་ཡོད་ལ། ང་ཚོ་ཐད་ཀར་ན་གཞོན་ལོ་རྒས་ཚན་པའི་གི་བརྒྱུད་བྱས་ཏེ་ང་ཚོ་གཞོན་སྐྱེས་དེ་ཚོ་ལ་ག་རེ་བྱེད་ཐུབ་ཡོད་མེད། གཞོན་སྐྱེས་ཀྱི་འདོད་པ་གཞིར་བཟུང་གིས་ང་ཚོ་གི་ལས་རིགས་སྦྱོང་བརྡར་ག་རེ་སྤྲད་ཐུབ་ཡོད་མེད་དེ་བྱེད་པ། ད་ང་ཚོ་ན་གཞོན་ལོ་རྒས་ཚན་པའི་བར་ལ་ཐད་ཀར་ང་ཚོ་ཡི་དེ་གི་ད་ལྟ་ལྟེ་གནས་ཁང་ཞིག་ཡོད་ལ། རྡ་རམ་ས་ལ་བོད་མིའི་མདུན་ལམ་སློབ་སྟོན་ཁང་ལ་ནི་ལྟེ་གནས་ཁང་ཞིག་རེད། དེའི་ནང་ལས་རིགས་སྦྱོང་བརྡར་སྣ་ཁ་བཞི་ཙམ་ཡོད་ལ། ད་ལྟའི་ཆ་ལ། བཞི་ནང་ལ་གཅིག་ང་ཚོ་གི་ད་ལྟ་རྨང་གཞི་གི་ཀམ་པུ་ཊར་ལ་བེ་སིག་ཀམ་པུ་ཊར། དེ་ནས་ཡང་ང་ཚོ་གི་ད་ལྟ་གྷ་ར་ཕིག་ཌི་ཛའིན་ལབ་ཡོད་རེད། དེ་ནང་བཞིན་ད་ལྟ་ང་ཚོ་ཧེར་ཌེ་སིང་དེ་ཟླ་བ་བཞི་གི་ཀོར་སི་ལ་ཧེར་ཌེ་སིང་དེ་སར་ཊི་ཕི་ཀེ་ཊི་ཡོད་རེད། དེའི་ནང་ཡོད་རེད། དེ་དང་མཉམ་དུ་ལ་ང་ཚོ་ཡི་ད་ཀོ་ལེཇ་ཐོན་མཁན་ཕྲུ་གུ་དེ་ཚོ་ད་གལ་སྲིད་རྩིས་ཀྱི་སློབ་སྦྱོང་ཐོན་ཡོང་ན་ང་ཚོ་ཡི་ཊེ་ལི་ཨེ་ཀའུན་ཊིང་ཞིག་ལབ་ཀྱི་ཟླ་བ་གཅིག་ག་ཅིག་ཡོད་པ། དེ་ནང་བཞིན་གྱི་ཨ་ནི་ང་ཚོ་གི་སོཕ་སི་ཀིལ་ཊེ་ནིང་ཁྲིད་ཡོད་རེད། ད་དེ་ནང་ང་ཚོ་གི་སྐྲ་བཞར་མཁན་གྱི་ཕྲུ་གུ་ལ་ཧེར་ཌེ་སིང་གི་ཕྲུ་གུ་ཡིན་ན་རེད། ད་ང་ཚོ་གྷ་ར་ཕིག་ཌི་ཛའིན་ཕྲུ་གུ་དེ་ཚོ་ལ་ང་ཚོ་གི་ད་ལྟ་སོཕ་སི་ཀིལ་གྱི་ཨ་ནི་ཀོ་མུ་ནི་ཀེ་ཤན་གྱི་དབྱིན་ཇིའི་སྐོར་ལ་ཀོ་མུ་ནི་ཀེ་ཤན་སི་ཀིལ་ཊེ་ནིང་ཞིག་ཁྲིད་ཡོད། ད་ཉི་མ་རྟག་པར་ཞིག་ཁྲིད་ཡོད་དེ་ཚང་མ། ཨ་ནི་TCC གི་ལས་བྱེད་གཉིས་ཨ་ནི་ལོ་ལྟར་རེ་བཞིན་ད་ང་ཚོ་ས་གནས་ཁག་ལ་ཕྱོགས་བསྐྱོད་འགྲོ་བྱས་ཨ་ནི་ང་ཚོ་གི་TCC གི་ནང་ལོགས་དང་བོད་མི་སྒྲིག་འཛུགས་ཀྱི་ད་ལྟ་ནང་སྲིད་ལས་ཁུངས་ཀྱི་བར་ལ་ང་ཚོ་གི་མཐུན་རྐྱེན་ག་རེ་ག་རེ་སྦྱར་གྱི་ཡོད་མེད། དེ་ནང་བཞིན་གྱི་ཨ་ནི་ཤེས་རིག་གི་སི་ཀོ་ལར་ཤིབ་དེ་ཚོ་འགྲེལ་བཤད་རྒྱག་ནི་ད་ང་ཚོ་ས་གནས་ཁག་དེ་རེད། ཀོ་ལེཇ་ཁག་དེ་འདྲ་ལ་འགྲོ་ཡོད། ད་ལོ་ལྟར་རེ་བཞིན་ལ་ད་ང་ཚོ་གི་ལས་གཞི་གཅིག་གལ་ཆེ་ཤོས་གཅིག་ད་ལྟ་ང་ཚོ་ནང་སྲིད་ལས་ཁུངས་དང་ཨ་ནི་ད་ལྟ་རྡ་ས་བོད་ཁྱིམ་གཉིས་ཀྱི་ད་ལྟ་ཡན་ལག་ད་ལྟ་ས་ལ་ཀུའི་ལ་ཡོད་ཀྱི་ITI། ITI དང་ང་ཚོ་གི་བར་ལ་ནི་ཐད་ཀར་གྱི་དུས་ཟིན་ནས་གན་རྒྱ་བཞག་ད་འདི་ནང་ལ་ནི་ITI གི་ཕ་གི་གི་སློབ་ཡོན་ཕ་གི་གི་ལྟེ་གནས་ཁང་གི་སློབ་ཕྲུག་གི་སི་ཊི་ཡོད་པ་བརྒྱ་ཆ་35ཅིག་ང་ཚོ་ལོ་ལྟར་བཞིན་དུ་ཞུ་དགོས་ཡོད་པ། ཨ་ནི་འདི་ཞུ་བའི་གཞི་བཟུང་གིས་ང་ཚོས་འདི་ནི་མ་ཨ་ནི་གསལ་བསྒྲགས་སྤེལ་བྱས་ནི་ཕྲུ་གུ་དེ་ཚོ་གིས་ད་འདི་ནང་ལ་འཛུལ་ཞུགས་བྱེད་ཀྱི་ཡོད་ན་འདི་གི་ཨ་ནི་སློབ་ཡོན་ཚང་མ་ང་ཚོས་སྤྲད་ཡོད། ITI ལ། དེ་གཅིག་ཆགས་ཡོད། ཨ་ནི་ད་ལན་ང་ཚོས་གསར་པ་གཅིག་ག་རེ་ཆགས་ལབ་ན་ཨོ་རོ་ཝིལ་ལ་ཨ་ནི་ང་ཚོ་གི་ཊེ་ནིང་གཅིག་གསར་པ་གཅིག་སྒོ་ཕྱེ་ཡོད་པ། ཨོ་རོ་ཝིལ་ལ། ཨོ་རོ་ཝིལ་ལ་ཨ་ནི་ཊེ་ནིང་འདིའི་ནང་ལ་ང་ཚོ་གི་དེ་ཁ་ལག་བཟོ་སྟངས་རེད། ད་འདི་ནང་བཞིན་གྱི་ཀོ་ཧྥི་བཟོ་སྟངས་རེད། འདི་ནང་བཞིན་གྱི་དེ་འདྲ་འཁྱག་པ་བྱེད་རེད། ཁ་ས་དེ་ཨའི་སི་ཀྲིམ་བཟོ་སྟངས། དེ་བེ་ཀ་རི་བཟོ་སྟངས་འདི་ཚང་མ་ཡང་ང་ཚོ་ད་ལན་ང་ཚོ་གསར་པ་གཅིག་ཨོ་རོ་ཝིལ་མཉམ་དུ་ལ་ང་ཚོ་གི་ཊེ་ནིང་གཅིག་འགོ་བཙུགས་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ང་ཚོ་གི་ལས་རིགས་སྦྱོང་བརྡར་སློབ་ཡོན་ལས་གཞི་ལ་དེ་ད་མང་ཆེ་གི་ད་ལྟ་གཞོན་སྐྱེས་མང་ཆེ་གི་SDS Skill Development Scholarship ལབ་བྱས་དེ་ང་ཚོ་ལོ་ལྟར་དུ་ཞིག་ད་ང་ཚོ་སི་ཀོ་ལར་ཤིབ་ཞིག་བཏང་གི་ཡོད་རེད། དེའི་ནང་ལ་ད་ང་ཚོ་ཕྲུ་གུ་25ནས་བྱས་ནས་35བར་དུ་ང་ཚོ་ལོ་ལྟར་དུ་ཞིག་ཨ་ནི་སློབ་ཡོན་ཞིག་ཕུལ་གྱི་ཡོད། དེ་སློབ་ཡོན་འདིའི་ནང་ལ་ནི་དོ་བདག་སོ་སོ་གི་ད་འདོད་པ་གཞི་བཟུང་སོ་སོ་གི་དོན་ཡོན་གྱི་གཞི་བཟུང་གི་ནི་ལས་རིགས་སྦྱོང་བརྡར་གྱི་ལྟེ་གནས་ཁང་ཚད་ལ་དེ་གཞི་བཟུང་གི་དེ་ལྟེ་གནས་ཁང་དེ་གི་འགྲོ་ཕིས་ལ་སློབ་ཡོན་འདི་གི་ཕ་གི་སློབ་དུས་ག་ཚོད་ཡོད་མེད་དེ་ཚང་མ་སོ་སོ་གི་ཚད་བྱས་ནི་ང་ཚོ་ལ་ཡར་དུས་ཟེར་བཏང་བ་བྱེད་དགོས། ད་བཏང་བྱས་ནི་ང་ཚོ་དེ་ནི་འདེམས་ཐོན་ཚོགས་ཆུང་གིས་བདམས་བྱས་པ་སུ་སུ་ལ་ང་ཚོ་སི་ཀོ་ལར་ཤིབ་ཐོབ་ཀྱི་ཡོད་མེད་དེ་བདམས། བདམས་བྱས་ང་ཚོ་དུས་སུ་མ་གསལ་བསྒྲགས་སྤེལ་ཡོད་ནི་དོ་བདག་སོ་སོ་ནི་ལྟེ་གནས་ཁང་དེ་ནང་འཛུལ་བྱས་ལ་ཨ་ནི་འདི་གིས་ང་ཚོ་སློབ་ཡོན་དེ་ཕུལ། ཨ་ནི་རྗེས་ལ་ཚར་སོང་ན་ཨ་ནི་ཚར་ཚར་རྗེས་ལ་ཨ་ནི་དོ་བདག་སོ་སོ་གི་ཕ་གི་ཚར་བའི་གི་གྲུབ་འབྲས་ཀྱི་དེ་བྱས་ཨ་ནི་འདི་ནང་བཞིན་གྱི་ཀམ་པི་ལི་ཤན་སར་ཊི་ཕི་ཀེ་ཊི་འདི་ང་ཚོ་ལ་ཡར་བཏང་བ་བྱེད་དགོས་པ། ཨ་ནི་དེ་རྗེས་ལ་ང་ཚོ་ཡི་ན་གཞོན་ལོ་རྒས་ཚན་པ་གི་དོ་བདག་ཚང་མ་ལ་ང་ཚོ་འབྲེལ་བ་གནང་དགོས་པ། ཟླ་བ་གསུམ་གསུམ་རྗེས་ལ་ཨ་ནི་ང་ཚོ་གི་ད་ལྟ་སློབ་ཡོན་འདི་གི་ཐུགས་ཕན་ག་ཚོད་གསོས་ཡོད་མེད། ད་ལྟའི་ཆ་ལ་ཕྱག་ལས་ག་རེ་གནང་གི་ཡོད་མེད། ཨ་ནི་མ་འོངས་པ་གི་དམིགས་ཡུལ་ག་རེ་ཡོད་མེད་དེ་འདྲའི་སྒང་ལ་ང་ཚོ་དུས་སེ་འགྲོ་བསྡད་པ་དང་ད་ལྟའི་ཆ་ལ་འདི་གལ་ཆེན་པོ་གཅིག་ཡིན། དེ་ནང་བཞིན་གྱི་ད་ལྟ་ང་ཚོ་གི་དེ་ནི་མོ་བཱལ་རི་པེ་རིང་གི་ཊེ་ནིང་ཅིག་བཏང་གི་ཡོད་རེད། དེ་ནང་བཞིན་ད་ད་ལན་འགྲོ་ཡིན་ན་ང་ཚོ་གི་ད་ལྟ་ཊེ་ནིང་མང་པོ་ཅིག་གསར་པ་མང་པོ་ཅིག་བཟོས་ཡོད་ལ། དེ་ནང་ལ་ཅིག་ས་གནས་ཁག་ལ་ང་ཚོ་གི་བྱེད་ཐུབ་པ་ཡིན་ན་ད་ས་གནས་ད་ལྟའི་ཆ་ལ་ས་གནས་ཁག་ལ་ང་ཚོ་གི་དུས་ཟིན་ད་ལྟེ་གནས་ཁང་གཉིས་ཅིག་དུས་ཟིན་ཕྱེ་ཡ་གི་བསམ་བློ་བཏང་དགོས་པ་འདི། འདི་ཡིན་དུས་ཙམ་པ་གལ་སྲིད་དེ་ཚོ་ཚགས་ཚུད་པོ་བྱུང་སོང་ན་ང་ཚོ་ས་གནས་ག་རེ་གི་ས་གནས་གཞན་པ་ལ་ང་ཚོ་གི་དུས་ཟིན་དེ་ནི་དེ་འདྲའི་ལྟེ་གནས་ཁང་ཆུང་ཆུང་འདི་ཕྱེ་བྱས་ནི་ཕ་གིའི་གི་གཞོན་སྐྱེས་དེ་དེ་ངེས་དུ་ལ་ནི་ཐུགས་ཕན་གསོ་ཡ་གི་དེ་འདྲའི་ཡིད་ཆེས་བྱེད་འདོད་ཡོད། གི་འོག་ལ་ད་ན་གཞོན་རོགས་སྐྱོར་ཚན་པ་ཡོད་ར། ན་གཞོན་རོགས་སྐྱོར་ཚན་པ་གི་ད་ང་ཚོ་Tibetan Career Center དེ་Operational Wing ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་གཞོན་སྐྱེས་ཀྱི་ན་གཞོན་རོགས་སྐྱོར་ཚན་པ་ལ་interest སྟོན་དགོས་རྒྱུ་མཚན་ག་རེ་ལབ་ན། ན་གཞོན་རོགས་སྐྱོར་ཚན་པ་གི་ད་ལྟ་སྔོན་མ་ཡིན་ན་ང་ཚོ་གི་program ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ད་ལྟ་དཔེར་ན་ཆ་བཞག་ན་ག་རེ་མོ་ཊར་driving ག་ཅིག་དེ་ཅིག་བྱས། ཨ་ནི་ག་ས་སློབ་ཡོན་སྤྲད་scholarship, vocational scholarship སྤྲད་རོགས་བྱས། ཨ་ནི་བུ་ལོན་སྤྲད་ར། སྐྱེད་ཀ་ཉུང་ཤས་སྒང་ལ་བུ་ལོན་སྤྲད། དེ་མ་ཡིན་པ་ད་ད་ལྟ་དེ་ལ་Youth Empowerment Support YES Plus གིས་ག་རེ་གནང་གི་ཡོད་ལབ་ན། གཞོན་སྐྱེས་རང་ཐད་ཀར་དཔེར་ན་ཆ་བཞག་ན་GTSUM དང་ཐུག་བྱས། RTYC team མཉམ་དུ་ཐུག་བྱས། གཞོན་སྐྱེས་རང་ཁོ་རང་ཚོ་རོ། ད་ང་ཚོ་team མང་པོ་ཡོད་རེད། ད་ཚོགས་པ་མང་པོ་ཡོད་རེད། སྤྱི་ཚོགས་ནང་ལོགས་དེ་ཚོ་ཆ་ཚང་ཅིག་མཉམ་དུ་ཐུག་བྱས། ད་ང་ཚོ་གཞོན་སྐྱེས་ལ་ག་རེ་དགོས་འདུག་ལབ་ཀྱི་ཡོད་ར། ག་རེ་དགོས་འདུག་ལྟ་བྱས། ཁོ་རང་ཚོ་གི་need basis སྒང་ལ་ང་ཚོ་གི་ད་program འདི་curate བྱེད་དགོས། ཨ་ནི་ཏོག་ཙམ་ཅིག་གཞོན་སྐྱེས་དང་ང་ཚོ་བར་ལ་འབྲེལ་བ་དེ་བཟང་རུ་ཆགས། ད་ལྟ་བོད་པའི་མདུན་ལམ་སློབ་སྟོན་ཁང་ལ་འཛུལ་ཞུགས་བྱེད་མཁན་ཨེ་འདྲ་རེད། ས་ཕྱོགས་ག་ག་ས་ནས་སླེབས་ཡོད་རེད། ད་ལྟ་ང་ཚོ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཁང་པ་ཐོག་ཁ་སྒང་ལ་ང་ཚོ་གི་room བཞི་ཅིག་བཞག་ཡོད་རེད། ཁང་པ་བཞག་ཡོད་རེད། ཆེད་མངགས་ཕྱི་ལོགས་ནས་ཕེབས་མཁན་གཞོན་སྐྱེས་བསྡད་ས་མེད་རྒྱུ་དང་ཁོ་རང་ཚོ་ཆེད་དུ་ང་ཚོ་གི་ཁང་པ་བསྡད་ས་དང་ཆ་ཚང་ཅིག་གྲ་སྒྲིག་བྱས་ཡོད་ན་འོ་དེ་ཞུ་ཡིན། དཔལ་འབྱོར་བེད་སྤྱོད་བཏང་ལ་ནི། འདི་དགུ་བཅུ་བྲིས་ཡ་བརྗོད་ལ། འོ་འདི་འདི་བྲིས་ནས་འགྲོ་ལ་ང་ཚོ་ག་སེ་མ་བྱས་པ། ད་ལྟ་ལའིན། འདི་འཛིན་གྲྭ་graphic design ག་ཅིག་འདི་འཛིན་གྲྭ་འདི་ག་འདྲས་ཧ་གོ་སོང་ལབ་ན་social media བརྒྱུད་ནས་ཨ་ནི་འདི་ཧ་གོ་སོང་། འདི་ག་སྤྱིར་བཏང་བྱས་ན་ང་graphic སྒང་ལ་དཔེ་དབྱིངས་ཆེན་པོ་ཡོད། འདི་སྦྱང་ཡ་དངོས་གནས་ཏིས་ཏིས་ང་རང་སྦྱང་གི་ཡོད། ང་དཔེ་ཡག་པོ་མཐོང་སོང་ར། དེ་སྦྱང་ག་འགྲོ་ན་ཡག་པོ་འདུག་ཨ་ནི་དངུལ་ཡོད་ཅེས་སྤྲད་མི་འདུག་དཀོན་མཆོག་ཟླ་བ་གཉིས་དེ་དུས་ཚོད་འཕྲོ་བརླག་ཅེས་འགྲོ་མི་དགོས་འགྲོ། དཔེ་ཡག་པོ་ཤེས་སོང་། དྲང་པོ་བཤད་ར། དེབ་ཁ་ཅིག་རྒྱབ་ཤ་བཟོ་ཡ་ཡིན་ན་རེད། ཨ་ནི་ང་ཚོ་magazine བཟོ་ཡ་ཡིན་ན་རེད། ཨ་ནི་ཆང་ས་ཁ་ཅིག་card བཟོ་ཡ་ཡིན་ན་རེད། ད་དཔེ་རྒྱ་ཆེན་པོ་ཤེས་སོང་། ཅིག་བཟོས་དང་ད་ངས་ང་ཚོའི་ལོ་གོ་ཅིག་བཟོས་ཡ་ར། Typography ནང་ལོ་གོ་ཅིག་བཟོས་ཡོད། ཀོར་སི་དེ་བྱས་ནས་ད་ང་རང་ལ་ད་knowledge རག་རྒྱུ་དེ་ད་ང་རང་སྒེར་ངོས་ནས་ད་ཡིན་པ་བྱས། སོ་སོ་ད་རོགས་པ་ཡིན་ནའི་རེད། སྤུ་གུ་ཡིན་ནའི་student དེ་ཚོ་ལ་ད་share བྱེད་ཀྱི་ད་ང་འདོད་པ་ཡོད། Printing press ད་འབྲེལ་བ་ཡོད་ལས་ཀ་བྱས་ནའི་རེད། Designing ལས་ཀ་བྱས་ནའི་རེད། Freelancer ད་poster, banner, print out, cut out ག་རེ་བྱེད་དགོས་ཡིན་ནའི་sticker བཟོ་དགོས་ཡིན་ནའི་ཚང་མ་ལ་ད་intro བྱས་ཡོད། ད་ལན་ད་ཁོང་ཚོ་ལ་awareness ཞིག་རག་རེད་བསམ་གྱི་འདུག་ད་བོད་ཡིག་ཐོན་ས་ནས་ད་ཨ་ནི་བསམ་སྟེ་ནས་ནི་ང་ལོ་གཅིག་གི་བསྟན་པ་རྒྱབ་དེ་ང་མ་སི་ཊར་མ་ཕྱིན་གི། ཨིན་སི་ཊ་གྲམ་འོ་ཙམ་པ་དེང་སང་འོ་དེ་དར་དེ་དང་nail དེ་ཚོ་དང་ང་nail སྦྱང་གི་འདོད་པ་རོ་ལས་ང་nail སྦྱང་པ། ཧེར་ཡོད་ན་nail ཡོད་པར་སི་པ་དེ་ཚོ་ཡོད་པར་དང་ཕྱིན་དེ་ཚོ་ཚང་མ་མཉམ་དུ་ཐོན་ཐུབ་ཡ་བཞག་ནི་nail སྦྱང་ཙམ་པ་ད་ཧེར་ད་ཤེས་དགོས་འདུག་བསམ་ཡ་བཞག་ཅེས་ག་ལ་ང་ར་ཨིན་ཊ་རེ་སི་ཊི་ཡོད་ར་ནི་ད་ཡང་གི་ནི་ད་ཨེག་སི་པི་ལོར་བྱས་བཞག་ཡག་པོ་དཔེ་འདུག་དེ་ཚོ་ཡ། རེད། ད་ང་ཚོ་འདི་ཀོར་སི་འདི་རེད། 4-month course རེད། ད་ང་ཚོ་དེ་ཟླ་བ་ལ་སི་ཊི་ཆགས་པ་རེད། ང་ཚོ་འདི་ནེག་སི་ཊི་འདི་ཞུ་བ་རེད། 1-month ང་ཚོ་ཨིན་ཊརན་ཤིབ་ཡིན་གཅིག་མིན་གཅིག་ཞུ་བ་རེད། འདི་ཀོར་སི་མ་གཞི་སྔོན་ལ་བེ་ཀ་རི་ཀོར་སི་བྱས། ཨ་ནི་ད་མེན་ཧོ་ཊེལ་ལའིན་ལ་རང་སློབ་སྦྱོང་བྱེད་བཞིན་ཡོད། ད་དེང་སང་གོ་ཨ་ནི་ཀོ་རི་ཡན་ཁ་ལག་རོ་དང་ཇ་པ་ནིས་ཁ་ལག་ལ་དར་སྲོལ་དཔེ་མང་པོ་དང་། བོད་པ་ཕྲུ་གུ་གཞོན་སྐྱེས་མང་ཆེ་དེ་ད་གནས་སྐབས་ད་ད་ག་སེ་དེ་ངས་འགྲོ་ཡོད་རེད། ད་ནང་འགྲོ་ལ་དང་འགྲོ་ད་ཟླ་བ་གཅིག་ལ་ན་ཞེ་དྲག་མང་པོ་མ་ར། ཟླ་བ་གཅིག་ཡིན་དུས་ལ་ཟླ་བ་གཅིག་ནང་སོ་སོ་ནོ་ལེཇ་གཅིག་གེན་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ང་ཆ་བཞག་ནས་ང་དང་ང་རོགས་པ་མང་པོ་ཅིག་མཉམ་དུ་སླེབས། ང་ཚོ་ཟླ་བ་གཅིག་དེ་འཕྲོ་བརླག་འགྲོ་མ་སོང་། ད་ཡག་པོ་ཤེས་སོང་། འདིའི་རྗེས་ལ་ད་ལྟ་TCC གི་དེ་ཇ་པ་ནིས་མ་ཡིན་པ་ད་ལྟ་བ་རི་སི་ཊ་དང་བེ་ཀ་རི་ཀོར་སི་བསླབ་གནང་ཡ་རེད་ཤག་འོ་དེ་ང་ཡག་པོ་མཐོང་གི། ད་ལྟ་ང་ཚོ་གི་ད་སློབ་སྦྱོང་བོད་མིའི་མདུན་ལམ་སློབ་སྟོན་ཁང་ལ་སྦྱོང་བརྡར་བྱས་བྱས་ད་ལྟ་ཆ་ལ་སློབ་ཕྲུག་ཟུར་པ་རྩེ་ཕུད་ཆགས་བསྡད་རྒྱུ། ད་ལྟ་སྐྲ་བཟོ་སྦྱོང་བརྡར་ཡིན་ན་ང་ཚོ་ད་བེ་ཆ་དཔེ་རྙིང་པ་རེད་ར། ད་ལྟ་ཚེ་དབྱངས་ལགས་ཞུས་རེད། ཚེ་དབྱངས་ལགས་རོལ་ན་ནིའུ་ཡོག་ལ་མོ་རང་གི་སོ་སོ་རང་གི་སི་ཊུ་ཌི་ཡོ་སྒོ་ཕྱེ་བྱས། ཨ་ནི་ད་ལྟ་མིག་སྤུ་གི་དེང་སང་གཟི་མ་གི་ཅིག་དེ་ཅིག་ཚོང་ཡག་པོ་ཞིག་འགྲོ་གི་འདུག་འདིའི་སྒང་ལ་མོ་རང་ད་རྩེ་ཕུད་འདྲ་ཅིག་ཆགས་བསྡད་ཤག་ར། འདི་གཅིག་བྱས། གཉིས་པ་དེ་ལ་ད་ལྟ་ཧྥ་རན་སི་ལ་ཀུན་དགའ་བར་བར་ནང་ནས་ཕལ་ཆེར་ཚང་མ་མཁྱེན་གྱི་ཡོད་ཀྱི་ར། ཀུན་དགའ་བར་བར་འགྲོ་ནས་ང་ཚོ་སྐྲ་བཟོ་སྦྱོང་བརྡར་གྱི་སློབ་ཕྲུག་རྙིང་པ་ཡིན་དེ་རེད་ར། འདི་གཅིག་བྱས། ཨ་ནི་གསུམ་པ་དེ་ལ་ད་ལྟ་སྐྲ་བཟོ་སྦྱོང་བརྡར་ལ་ང་ཚོ་སློབ་ཕྲུག་གཉིས་ད་ལྟ་ཆ་ལ་MT ལ་ས་ལོན་ད་དཔེ་ཡག་པོ་འགྲོ་དང་འགྲོ་བཞིན་པ་ཡིན་ར། ད་ལྟ་ནོ་ཡང་ས་ལོན་དང་རྣམ་པ་ས་ལོན་ནང་ཁོ་རང་གཉིས་ང་ཚོ་སློབ་ཕྲུག་རེད། སློབ་ཕྲུག་ཟུར་པ་རེད། འདི་བྱས། ད་ལྟ་གློག་ཀླད་ནང་ལོགས་ལ་ང་ཚོ་མང་ཆེ་ད་ཟླ་བ་2་དང་ཟླ་བ་1་གི་སྦྱོང་བརྡར་ཡིན་དུས་ཙམ་པ་ལ་ད་ང་ཚོ་ཞེ་པོ་ཞེ་པོ་གང་ཆགས་ཐུབ་ཡ་མི་འདུག་ར། ཡིན་ན་ཡང་ད་འདི་གློག་ཀླད་བརྒྱུད་བྱས་ང་ཚོ་གི་བོད་གཞུང་ནང་ལོགས་ལ་ལས་བྱེད་མང་པོ་ཅིག་ཡོད་རེད། ཨ་ནི་ད་ལྟ་ཁོང་ཚོ་མང་ཆེ་དེ་ཧྥི་རི་ལན་སི་བྱས་འདུག་སོ་སོ་རང་གིས་ཅིག་ཨིན་ཌི་པེན་ཌེན་ཊི་ལས་ཀ་བྱས་ཡོད་ར། འདིའི་སྒང་ལ་མང་པོ་ཞིག་ཆགས་ཀྱི་འདུག་ར། འདི་གཅིག་བྱས། དེ་ནས་ད་ལྟ་ང་ཚོ་ལོ་1་ལ་ང་འདི་ལས་བྱེད་ཤག་ར། ད་ལྟ་ང་ཚོ་རྩིས་ཀྱི་སློབ་སྦྱོང་ཅིག་བྲིས་ཡོད། Tally Accounting Software ནང་ཡོད་ར། འདིའི་བརྒྱུད་བྱས་ད་ལྟ་ང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་དཔེར་ན་ཆ་བཞག་ན་93་བྱས་བུད་མེད་ལྷན་ཚོགས་ཡོད་ར། དེ་ཚོ་ལ་ང་ཚོ་གིས་རྩིས་པ་སྤྲད་ཐུབ་པ་བྱུང་ར། འདི་སློབ་སྦྱོང་བྱས་ནས་ཨ་ནི་རྩིས་པ་ཡོད་ར། རྩིས་པ་ཆགས་རྒྱུ་འདྲ་ཡོད་རེད། ད་ལྟ་སུ་ཤི་དང་དེ་ཚོ་ད་ལྟ་ང་ཚོ་ད་ལྟ་གསར་པ་ར་ལགས། ང་ཚོ་ཡི་ད་དེ་ནི་དམིགས་ཡུལ་ད་ལན་ང་ཚོ་དམིགས་ཡུལ་གཉིས་ཤིག་བསྒྲུབས་པ་ལ། ཨ་ནི་ས་གནས་ཁག་ལ་ཨ་ནི་ང་ཚོ་ཡི་མ་གི་ལ་ཀམ་པུ་ཊར་གྱི་ལ་ཌི་ཇི་ཊལ་ལི་ཊེ་ར་སི་སེན་ཊར་གཅིག་དང་ཨ་ནི་བི་ཛི་ནེ་སི་ཧབ་ལ་ནི་གཉིས་དུས་མ་ཚུགས་ཡ་གི་བསམ་བློ་བཏང་གི་ལ། ས་གནས་གཅིག་དེ་ང་ཚོ་སྦེལ་ཀོབ་བྱས་ཡོད་རེད། གཉིས་པ་དེ་ང་ཚོ་ལ་དྭགས་ལ་དུས་སུ་བྱས་ནས་ད་ལོ་ང་ཚོ་གི་ཚོད་ལྟ་བྱེད་དུས་སུ་བྱེད་ཀྱི་ཡོད་ལ། ཨ་ནི་དེའི་ནང་ལ་ང་ཚོ་གི་ཀམ་པུ་ཊར་ཁ་ཤས་ཤིག་ཉོས་བྱས་ཨ་ནི་མ་གི་ལ་ང་ཚོ་གི་གལ་སྲིད་གཞོན་སྐྱེས་དེ་ཚོ་སོ་སོ་ད་ཨོན་ལའིན་གྱི་སི་ཊ་ཌི་བྱེད་དགོས་ན་རེད། འདི་ནང་བཞིན་གྱི་ད་ཡིག་ཚད་བཏང་དགོས་ན་ཨོན་ལའིན་ཡིག་ཚད་བཏང་དགོས་ན་རེད། འདི་ནང་བཞིན་གྱི་ད་ཊེ་ནིང་ལེན་དགོས་ན་ཨ་ནི་སེན་ཊར་དེ་ལ་ཕ་གིར་འགྲོ་བྱས་ནི་སོ་སོ་ཕ་གིར་འགྲོ། ཨ་ནི་ཕ་གི་ལ་སྦྱངས་ན་འགྲིག་གི། ད་འདི་ང་ཚོ་ཁོ་ཉི་མ་རྟག་པར་ཞིག་ཕ་གི་སྒོ་ཕྱེ་ཕྱེ་བ་རེད་ལ། འདི་ནང་བཞིན་གྱི་ད་ཡང་གཞོན་སྐྱེས་དེ་ཚོ་ཡང་སོ་སོ་ཚོང་རྒྱག་གི་འདོད་པ་ཡོད་པ་དེ་འདྲ་ཡོད་ན་ཨ་ནི་དེ་ལ་ང་ཚོ་གི་ད་ལྟ་བི་ཛི་ནེ་སི་ཧབ་ནང་ལ་ང་ཚོ་གི་ཁེ་ལས་པ་ཚོ་གདན་འདྲེན་ཞུས་བྱས་ནི་ཁོང་ཚོ་ལ་ལམ་སྟོན་བྱེད་དགོས། ལམ་སྟོན་བྱེད་ཚོང་རྒྱག་སྟངས་རེད། དེ་ནང་བཞིན་གྱི་མར་ཀེཊ་འཚོལ་སྟངས་རེད་ལ། དེ་ནང་བཞིན་དེབ་སྐྱེལ་བྱེད་སྟངས་ཀྱི་རོགས་པ་བྱེད་དགོས་དེ་འདྲ་རོགས་པ་བྱེད་བྱས། ཡང་གལ་སྲིད་དེ་འདྲའི་ནང་ལ་དཔེ་ཡག་པོ་གི་དེ་འདྲའི་འཆར་གཞི་ཡག་པོ་དེ་འདྲ་ཡོད་ན། འདི་ནི་ཡང་ང་ཚོ་གི་ད་ལྟ་ན་གཞོན་རོགས་སྐྱོར་ཚན་པ་ཡི་བར་སྐད་ཆུང་ཕུལ་ཡ་ལ་བྱེད། དེའི་བརྒྱུད་ནས་ང་ཚོ་གི་ཡང་ཁོང་ཚོ་ལ་བུ་ལོན་བཏང་ཡ་ཡོད་རེད། ཡང་འདི་ནང་ལ་ཡང་ང་ཚོ་གི་དེ་འདྲ་བྱེད་ཡོད་རེད། ཚོང་པ་གསར་པ་ལ་ང་ཚོ་རོགས་པ་བྱེད་ལ་ཡང་ང་ཚོ་གི་དངུལ་ཕྲན་བུ་བྱེད་ལ། དེ་འདྲ་བྱེད་ཡང་ཁོ་ཚོ་ལ་སེམས་གསོ་གི་དེ་ཚོང་དེ་ཚོ་ལ་དེ་འདྲའི་རྒྱབ་ཡ་ལ་ང་ཚོ་ཡང་དངུལ་དེ་འདྲ་གི་ཁ་ལ་ད་སཔོར་ཊི་བྱེད་དུ་ང་ཚོ་དངུལ་དེ་འདྲ་བཞག་ཡ་རེད། དེ་འདྲའི་གི་བརྒྱུད་ནས་ད་ང་ཚོ་ཡང་ཚོང་པ་དེ་འདྲའི་གི་གཞོན་སྐྱེས་དེ་ཚོ་ལ་ཚོང་རྒྱག་ལ་ནི་ཡང་སེམས་ཤུགས་སྤར་ད་ལ་ཡང་ང་ཚོ་དེ་འདྲའི་གཅིག་ཡང་འཆར་གཞི་གཅིག་གི་འགྲོ་བསྡད་ཡོད། དེ་ནང་ལ་ད་ལྟ་ད་ལས་གཞི་མང་དག་ནང་ལ་གཅིག་ད་ལྟ་ང་ཚོ་གི་དེ་AWS་ལ་ནི་Amazon Web Services་ལ་ནི་དེ་ང་ཚོ་གི་ད་ཟླ་བ་3་གི་ཊེ་ནིང་བྱས་ད། དེ་ང་ཚོ་གི་ད་དྲ་རྒྱའི་བརྒྱུད་ཀྱི་འཕྲུལ་ཆས་ཞབས་ཞུ་གི་སྦྱོང་བརྡར་གཅིག་ཆགས་ཡོད། Empowering Vision་ཡོད་ད། དེའི་ཚོགས་པ་མཉམ་དུ་ན་གཞོན་ནུས་སྤེལ་ལས་གཞི་གི་ཚོགས་པ་མཉམ་དུ་ང་ཚོ་གི་ད་ད་ལོ་ནས་ང་ཚོ་འགོ་བཙུགས་བྱས་ད་ང་ཚོ་ཁོང་ཚོ་མཉམ་དུ་ལས་ཀ་བྱེད་ཡ་གི་འགོ་བཙུགས། དེའི་ནང་ལ་ང་ཚོ་གཙོ་བོ་དེ་ག་རེ་ལབ་ན་ད་ང་ཚོ་གཞོན་སྐྱེས་ད་ལྟ་བར་དུ་ང་ཚོ་གཞོན་སྐྱེས་དེ་ཚོ་ལ་ཊེ་ནིང་སྤྲད་རྒྱུ་ཡང་ན་སྦྱོང་བརྡར་སྤྲད་རྒྱུ་དེ་ཚོ་མཉམ་དུ་འབྲེལ་བ་བྱས་བྱས་ལ་ཨིན་ཁོང་ཚོ་ད་ལྟ་ལས་ཀ་མ་བྱེད་མཁན་ག་ཚོད་འདུག་ལས་ཀ་མ་བྱེད་མཁན་དེ་ཚོའི་ནང་ལ་ཁོང་ཚོའི་ནང་ལ་ནི་ལས་ཀ་བྱེད་འདོད་པ་ཡོད་རྒྱུ་ག་ཚོད་འདུག་ལས་ཀ་བྱེད་འདོད་པ་ཡོད་པ་ན་ཁོང་ཚོའི་ནང་ལ་ལས་ཀ་འཚོལ་ཡ་གི་རོགས་པ། གལ་སྲིད་ཡང་འདི་ཚོ་ལས་ཀ་འཚོལ་ཡ་གི་སྔོན་ལ་ཁོང་ཚོ་ལ་ཡང་སྦྱོང་བརྡར་སྤྲད་དགོས་ན་སྦྱོང་བརྡར་སྤྲད་ཡ་གི་དེ་འདྲའི་གི་ནི་ལས་གཞི་ཅིག་ང་ཚོ་མཉམ་དུ་བརྩམས་བསྡད་ཡོད་ལ། དེའི་འགྲོ་སོང་ཚང་མ་ང་ཚོ་ད་ལྟ་ནང་སྲིད་ལས་ཁུངས་དེ་ཚོ་མར་བཏང་བསྡད་ཡོད་རེད། དེ་དང་མཉམ་དུ་ནི་ང་ཚོ་ད་ལྟ་གཞོན་སྐྱེས་དེ་འདྲའི་གི་ཡང་ཀོ་ལེཇ་ཐོན་མཁན་དང་དེ་འདྲའི་སྦྱོང་བརྡར་ཐོན་མཁན་དེ་ཚོ་ཡོད་ན་ཡང་དེ་ཚོ་ལ་ལས་འཚོལ་གྱི་ད་ཉམས་མྱོང་གསོ་ཡ་གི་དེ་འདྲའི་ཅིག་དགོས་ན་ཡང་དེ་ལ་ཡང་ཁོང་ཚོ་གི་དེ་འདྲའི་མཐུན་རྐྱེན་ཞིག་སྦྱར་དགོས་ལ། དེ་དུས་ཙམ་པ་ལ་ད་ལྟ་ང་ཚོ་EVP་མཉམ་དུ་ལ་ང་ཚོ་འདུག་སེ་བྱས་ནས་ད་གན་རྒྱ་ཅིག་བཞག་བྱས་ད་ང་ཚོ་ལས་གཞི་ཞིག་འགྲོ་དང་འགྲོ་བཞིན་པ་རེད། འདི་ང་ཚོ་གི་ཐད་ཀར་གཞོན་སྐྱེས་རང་ལ་ཕན་ཐོགས་རང་ཆེད་དུ་ཡིན། དེ་ཅིག་ཞུ་བསམ་སོང་། ད་ལྟའི་ཆ་ལ་YES་གི་བར་ལ་འགྲོ་བསྡད་པ་ཐད་ཀར་དེ་ད་ང་ཚོ་གི་ITI་ས་ལེ་ཁུལ་ལ་ང་ཚོ་ཊེ་ནིང་ལོང་ཊརམ་གྱི་ཊེ་ནིང་ཞིག་འགྲོ་བསྡད་ཡོད་དེ། དེ་གཞི་བཟུང་གིས་ད་ལྟ་ང་ཚོ་ད་ལྟ་ཉེ་ཆར་ང་ཚོ་ད་ལྟ་Job Readiness་གི་ཊེ་ནིང་ཅིག་ཆགས་བསྡད་ཡོད་དེ། ད་ལྟ་ཉེ་ཆར་ང་ཚོས་གསལ་བསྒྲགས་སྤེལ་རྒྱུ་ཅིག་དང་ང་ཚོ་ཨོ་ལོ་ཝིལ་གྱི་ད་ལྟ་ང་ཚོ་Tibet Pavilion་གི་ཚོགས་པ་མཉམ་དུ་ང་ཚོ་གི་ལས་གཞི་ཅིག་སྤེལ་གྱི་ཡོད་པ་དེ་ནང་ང་ཚོ་གི་སྦྱོང་བརྡར་མང་དག་ཅིག་ཡོད། དེ་ནང་བཞིན་གྱི་ད་ང་ཚོ་གི་AWS་གི་ཊེ་ནིང་། AWS Cloud Computing་གི་ཊེ་ནིང་ད་ལོ་ལྟར་ལོ་གཅིག་གི་སྤྲད་ད་ན་ནིང་གི་ང་ཚོ་གི་ཁ་སང་སྤྱི་ཟླ་9་པ་ནང་མཇུག་སྒྲིལ། དེ་ནང་བཞིན་ང་ཚོ་གི་ཁ་སང་ཊེ་ལི་གི་ཊེ་ནིང་གཅིག་དུས་ནས་ད་ལམ་ཐོག་ལ་སྤྲད་ལ། འདི་རེད། ཨ་ནི་ད་འབྱུང་ཁུངས་ནང་ལ་ད་ཡང་ད་ལྟ་ཊེ་ནིང་མང་པོ་ཞིག་ང་ཚོ་གི་ཕུལ་ཡོད། ད་ད་ལྟ་ང་ཚོ་གི་ཉེ་ཆར་གསལ་བསྒྲགས་སྤེལ་བསྡད་འདི་ང་ཚོ་གི་SDS་གི་སི་ཀོ་ལར་ཤིབ་དེ་གསལ་བསྒྲགས་བཏང་ཚར་ཏེ་དེ་ནི་མི་བདམས་ཚར་རྗེས་ད་དེ་ནང་ལ་གཞོན་སྐྱེས་30་ཅིག་ང་ཚོ་གི་བདམས་ཡོད་ལ། ད་ག་རང་གི་ད་ལྟ་SDS་སི་ཀོ་ལར་ཤིབ་དེ་ཡང་དེ་གི་ཡང་རིམ་པ་གཉིས་པ་ཅིག་ཡོད་ལ། གསལ་བསྒྲགས་གཉིས་པ་ཅིག་ད་ང་ཚོ་སྤྱི་ཟླ་2་པ་ཡང་ན་3་པ་ནང་ལ་དུས་སུ་མ་གསལ་བསྒྲགས་ཤིག་བཏང་གི་རེད། ཡང་དེ་ནང་ལ་ཡང་གཞོན་སྐྱེས་དེ་གང་ལ་ལྷག་བསྡད་པ་ཡོད་ན་ཡང་དེ་ཚོ་ཡང་དེའི་ནང་ལོགས་སུ་གི་ད་ལྟ་ང་ཚོ་གི་སི་ཀོ་ལར་ཤིབ་ནང་ལ་འཛུལ་ཞུགས་བྱས་བྱས་ཡང་ང་ཚོ་ལ་ཡང་ཨེབ་ལི་ཀེ་ཤན་བཏང་ན་ཡང་འགྲིག་ཡོད། སྔོན་མ་དུས་ཚོད་དང་འདྲ་གི་མ་རེད། སྔོན་མ་ཡིན་ན་ང་ཚོ་དཀའ་ངལ་ཡོད་རེད། གང་ཅིའི་ཐོག་ལ་དཔལ་འབྱོར་ཡིན་ན་རེད། གང་ཅིའི་ཐོག་ལ་དཀའ་ངལ་ཡོད་རེད་ར། ད་ཡིན་ནའི་ད་ལྟའི་ཆ་ལ་ད་ང་ཚོ་གི་གཞུང་གིས་གཞོན་སྐྱེས་ཆེད་དུ་དམིགས་བསལ་ད་ལས་གཞི་དཔེ་མང་པོ་བརྩམས་ཡོད་རེད། ད་མཐུན་རྐྱེན་དཔེ་མང་པོ་ཡོད་རེད། ད་ད་ལྟ་ཁྱེད་རང་ཚོ་ད་ལྟ་ངེད་ཀྱི་ནང་ཁ་ས་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ལག་ཤེས་སྦྱོང་བརྡར་ཁ་ཤས་ཤིག་ངོ་སྤྲོད་བྱེད་ས། འདི་མ་ཡིན་པ་ཁྱེད་རང་ཚོ་གི་ཡང་ལག་ཤེས་སྦྱོང་བརྡར་གཞན་པ་སྦྱང་ཡ་འདོད་པ་ཡོད་ན། ཡང་ང་ཚོ་གི་བོད་མིའི་མདུན་ལམ་སློབ་སྟོན་ཁང་ད་ལྟ་ང་ཚོ་ན་གཞོན་རོགས་སྐྱོར་ཚན་པ་གི་ག་རེ་རེད་ལབ་ན། SDS Skills to Development Scholarship ནང་ནས་འདི་དུ་ང་ཚོ་གི་སློབ་ཡོན་ཅིག་སྤྲད་ཀྱི་ཡོད་རེད། འདི་བརྒྱུད་བྱས་ཨ་ནི་ཁྱེད་རང་ཚོ་ད་སྦྱོང་བརྡར་ག་རེ་གནང་ན་འགྲིག་ཡོད་རེད་ར། བྱས་ཙང་ད་འདུག་སེ་ཡང་ཁ་ས་དུས་ཚོད་འཕྲོ་བརླག་བཏང་བྱས་འདུག་སེ་བཞུགས་མ་བསྡད་བྱས། མཐུན་རྐྱེན་ནི་གཞུང་གི་མཐུན་རྐྱེན་སྦྱར་བཞག་ཡོད་དེ་ཚོ་ཡར་ལེན་ཡ་བྱས། སོ་སོའི་ངོས་ནས་ད་ཅིག་སོ་སོ་རྐང་པ་ལངས་ཐུབ་ཡ་གི་འབད་བརྩོན་བྱེད་ཐུབ་ན་ཡག་པོ་ཡོད་བསམ་གི། ཁྱེད་རང་མི་ཚེ་ལྷ་ད་ལྟ་ཆ་ན་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ཆ་ཚང་ཅིག་སོ་སོ་འགན་འཁྱེར་བྱས་སོ་སོ་མི་ཚེ་ལྷ་ད་ལྟ་བཟོས་ན་ང་ཚོ་སྤྱི་ཚོགས་དེ་ཚགས་ཚུད་པོ་ཡོང་གི་རེད་བསམ་གི་འདུག་ར། བྱས་ཙང་ཨ་ནི་ཚང་མ་ཨ་ནི་ཅིག་སོ་སོ་བསམ་བློ་བཏང་བྱས། གཞུང་གི་མཐུན་རྐྱེན་ག་རེ་སྦྱར་ཡོད་དེ་ལ་བཀའ་དྲིན་ཆེན་པོ་ཚོར། ཨ་ནི་མཉམ་དུ་ལ་སོ་སོ་ལ་དགོས་ཡ་ཡོད་ན་ལེན། སོ་སོ་ལ་དགོས་ཡ་མེད་ན་ཡང་གཡས་གཡོན་སུ་རོགས་པ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། སུ་ལ་གྲོང་པ་ཁྱིམ་མཚེས་ཡིན་ན་རེད། ཆ་ཚང་ཅིག་ལ་ང་ཚོ་གི་གཞུང་གི་མཐུན་རྐྱེན་དེ་འདྲ་འདུག་ན་རེད། ཅིག་མེ་སེ་ཇི་པཱ་སི་ཨོན་བྱེད་རོགས་བྱེད་ན་ཞུ།